དང་ཡང་ང་ཚོ་བེག་འགྲོ་འདྲི་དོ། ང་ཚོ་བེག་ཡང་ཀམ་པ་ནི་ལག་ཛི་རི་བེག་མང་པོ་དགའ་བོ་ཡོད་རེད་ང་ཚོ། ལུ་ཝིས་ཝི་ཊོན། ལུ་ཝིས་ཝི་ཊོན་རེད། ཨོ་ད་འདིའི་སྐོར་ལ་བོད་པ་དང་འབྲེལ་བ། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ནི་ད་རིང་བི་ཌི་ཡོ་འདི་རིང་པོ་ཞེ་དྲག་མེད། སོ་སོ་བསམ་ཚུལ་ཅིག་སྔོན་མ་ནས་བསམ་བསྡད་ཀྱི་ཡོད་རེད་བ། འདི་ད་རིང་བི་ཌི་ཡོ་ནང་ལ་ཞུས་བཞག་ན་བསམ་སོང་། སྐར་མ་5་ཡི་འགོར་མ་ཡོང་རེད་བ་བི་ཌི་ཡོ་དེ། བྱས་ཙང་བི་ཌི་ཡོ་མ་རྫོགས་སྔོན་ལ་ད་རིང་སྔོན་ལ་ཡིན་ད་སྐུ་མཁྱེན་ནི་སབ་སི་ཀ་རེབ་གནང་རོགས་གནང་། ཤེར་གནང་རོགས་གནང་། ལའིཀ་ཡིན་གཅིག་མིན་གཅིག་གནང་རོགས་གནང་རེད་བ། ལའིཀ་གནང་ཡ་ད་གལ་མི་འདུག་ཁྱེད་རང་གཟིགས་ཨ་ནི་སབ་སི་ཀ་རེབ་གནང་གི་མེད་པ་ཡིན་ན་སྔོན་མ་ནས་དུས་ཚོད་མང་པོ་ནས་ངའི་བི་ཌི་ཡོ་གཅིག་གཉིས་གཟིགས་མྱོང་ཡོད་པ་བྱས་སབ་སི་ཀ་རེབ་གནང་མེད་པ་ཡིན་ན་སབ་སི་ཀ་རེབ་གནང་བཞག་རོགས་བྱེད་རེད་བ། ཡ་ཡ་འདི་བྱས་ནས་ཡང་བི་ཌི་ཡོ་དེ་གི་ནང་ལོགས་ཀྱི་ཀོན་ཊེན་ཊི་དེ་ཡག་སེ་ཡག་སེ་འགྲོ་གི་རེད་ད། འཆར་གཞི་མང་པོ་ཡོད་ལ་ཅོ། ཡ་ཡ་ཁྱད་མི་འདུག་ད་ད་རིང་བི་ཌི་ཡོ་དེ་ང་འདི་གང་ཞུ་དགོས་བསམ་སོང་། ད་ངའི་བི་ཌི་ཡོ་མང་ཆེ་འགྲོ་ཅིག་གི་འཛམ་བུ་གླིང་གི་སྤྱི་བཏང་གི་གནས་ཚུལ་ཅིག་དང་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་འབྲེལ་བ་སྦྱར་ནས་བཟོ་གི་ཡོད་རེད་ད། ད་རིང་ངའི་བི་ཌི་ཡོ་དེ་ད་ང་ཚོ་བོད་པའི་ནང་ལོགས་ལ་ཡ་མོ་ཊ་གི་ལོ་རྒྱུས་འགྲོ་གཞོན་སྐྱེས་ཚོ་མང་པོ་ཤེས་ཀྱི་འདུག་ཡ། མོ་ཊ་དང་མོ་ཊ་ག་རེ་ཟ། ཝོག་སི་ཝེ་གན། ཝོག་སི་ཝེ་གན་རོ། དང་ཡང་ང་ཚོ་བེག་འགྲོ་འདྲི་དོ། ང་ཚོ་བེག་ཡང་ཀམ་པ་ནི་ལག་ཛི་རི་བེག་མང་པོ་དགའ་བོ་ཡོད་རེད་ང་ཚོ། ལུ་ཝིས་ཝི་ཊོན། ལུ་ཝིས་ཝི་ཊོན་རེད། ཨོ་ད་འདིའི་སྐོར་ལ་བོད་པ་དང་འབྲེལ་བ་སྦྱར་བའི་བི་ཌི་ཡོ་ཅིག་བཟོ་ག་ལེན་ཡིན་རོ། ཨ་ནི་ད་ངེད་ཀྱིས་ཁྱེད་ཚོ་ཝོག་སི་ཝེ་གན་འགྲོ་འདྲི་དང་ལུ་ཝིས་ཝི་ཊོན་འགྲོ་ལབ་ན་སེམས་པ་ནང་ལོགས་ལ་ཁ་ཤས་འདི་འདྲ་བསམ་མི་དགོས་ད། ད་ཁོ་ནོར་ཤག་ཨ། ཁོ་ཝོག་སི་ཝེ་གན་མ་རེད། ཕོག་སི་ཝེ་གན་རེད་ཟེར་ཏོ་ལབ་ཡ་ཅོ། ལུ་ཝིས་ཝི་ཊོན་མ་རེད། ལུའི་ཝི་ཊོན་རེད། ལུའི་ཝི་ཊོན་འགྲོ་མི་འདི་འདི་དྲན་ཡོད་ཀྱི་རེད། ད་ངས་འདི་ངས་རྐང་བཙུགས་ནས་འདི་ལབ་དུས་ད་ང་ནམ་རྒྱུན་ད་ང་ཝོག་སི་ཝེ་གན་དང་ལུའི་ཝི་ཊོན་སྐད་ཆ་བཤད་དགོས་ཡའི་གནས་སྟངས་ཡང་ཆགས་ཀྱི་མི་འདུག་རོ། ང་ཚོ་མོ་ཊ་དེ་འདྲ་ཉོ་དགོས་ཡ་ནི་མེད། སྐྱེ་དམན་ནང་བཞིན་པར་སི་ནི་འཁྱེར་དགོས་ཡ་གང་ཡང་མེད། ཡིན་ནའི་ད་རེས་བི་ཌི་ཡོ་འདི་འདི་སྒང་ལ་ཡིན་དུས་ཙམ་པ་ལ་ཡ་ངས་ད་ག་ཞུས་ཡིན་པ་བྱས་ཙང་ང་ནོར་ཡོད་ཀྱི་རེད་རོ། ཝོག་སི་ཝེ་གན་མ་རེད། ཕོག་སི་ཝེ་གན། ཕོག་སི་ཝེ་གན། ཕོག་སི་ཝེ་གན་རེད། ག་འདྲ་འདི་དང་ལུའི་ཝི་ཊོན་རེད། ལུའི་ཝི་ཊོན་འདི་ཡིན་གྱི་རེད་རོ། ད་འདི་ད་ང་ཚོ་གལ་སྲིད་ངས་ལབ་དུས་ཁྱེད་ཚོ་གོང་ཡོད་ཀྱི་ད་ཁོ་ནོར་སོང་ཨ་བསམ་ཡོད་ཀྱི་རེད། འདི་གཅིག་པོ་མ་རེད། ངས་སྤྱི་བཏང་སྤྱི་ཚོགས་ནང་ལོགས་ལ་སྐད་ཆ་བཤད་དུས་མང་པོ་འདི་མཐོང་། གཅིག་གཅིག་ཆེད་ལས་རྒྱག་ཆོག་གཅིག་གིས་ལུ་ཝིས་ཝི་ཊོན་ལ་ལུ་ཝིས་ཝི་ཊོན་མ་རེད། ལུའི་ཝི་ཊོན་རེད། ལུའི་ཝི་ཊོན་འགྲོ་མི་འདུག་འདི་ལབ་དུས་ད་རེད་རེད། གཅིག་བཙན་བདེན་པ་རེད། ད་ད་ཕོག་སི་ཝེ་གན་འགྲོ་ལབ་ན་ཡིན་རྒྱུ་W་རེད་དེ། ཁ་ནས་ཕོག་སི་ག་རེ་བྱས་ལབ་དགོས་ལབ་ན་ཁོ་འཇར་མན་རེད། འཇར་མན་དེ་ཚོ་ཕོག་སི་འགྲོ་ལབ་ཀྱི་ཡོད་ཀྱི་རེད། འཇར་མན་གྱི་སྐད་དེ་ཕོག་སི་ཝེ་གན་རེད། དེ་ཅན་ཁྱེད་ཕ་གི་ལ་W་ཡིན་ནའི་ཁྱེད་རང་ཁ་ནས་ཕོག་སི་འགྲོ་ལབ་དགོས་རེད་ལབ་ཀྱི། ད་ག་ནང་བཞིན་གྱི་ལུའི་ཝི་ཊོན་ལབ་དེ་ཧྥ་རན་ཆི་སྐད་རེད། དེ་དེ་ལུ་ཝིས་ཝི་ཊོན་ཡོད་ནའི་ལུ་ཝིས་ཡོད་ནའི་ལུའི་ཝི་ཊོན་ལབ་དགོས་རེད་འདི་ལབ་ཀྱི་ཡོད་ཀྱི། ད་དེ་བདེན་པ་རེད་རོ། ཡིན་པ་ནི་བདེན་པ་གཅིག་ང་ལ་དཀའ་ངལ་ག་རེ་ཡོད་རེད་ཞུས་པ་ན། ད་འདི་ད་བདེན་པ་རེད། ད་ག་ལབ་ན་ལུའི་ཝི་ཊོན་ལབ་དགོས་རེད་རོ། ཕོག་སི་ཝེ་གན་ལབ་དགོས་རེད། ག་ལབ་ན་འདི་འཇར་མན་ལ་ཕོག་སི་ལབ་ཀྱི་ཡོད་དེ། འཇར་མན་གྱི་ཅ་ལག་འཇར་མན་གྱི་སྐད་དེ་ཡིན་དུས་ཙམ་པ་ལ་ཡང་འདི་ནང་བཞིན་ཅིག་ལབ་དགོས་རེད་ང་ཚོ། ཡིན་པ་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་གཅིག་ངས་དཀའ་ངལ་འཕྲད་ཀྱི་འདུག་ལ། ལྷག་པར་དུ་ཕྱི་རྒྱལ་ཨ་རི་དང་དེ་ནས་ཡར་ཡོད་པའི་མི་ཚོ། བསྟན་འཛིན་ལབ་དེ་བོད་པ་སྐད་རེད་རོ། ང་ཚོ་བསྟན་འཛིན་ལབ་ན་འགྲིག་དོ། ཕྱི་རྒྱལ་དང་ངས་ཡུ་ཊུབ་འདི་ནང་མང་པོ་འདི་ནས་ཡར་ཕྱི་རྒྱལ་གུང་སེང་སླེབས་དུས་མི་དེ་འདྲས་ང་ཚོ་གཉེན་ཚན་རེད། ད་ག་ནང་བཞིན་མང་པོ་ཅིག་ངས་མཐོང་མྱོང་ཡོད། གོ་མྱོང་ཡོད། ཧེ་ཐེན་ཙིན་འགྲོ་མི་འདུག་འདི་ནོར་རེད་བ། ང་ཚོ་ནོར་མ་རེད་བ། ག་ལ་ཐེན་ཙིན་མ་རེད་བ། ཡ་ཐེན་ཙིན་ཁྱད་མཚར་ལབ་ཀྱི་འདུག་ཕྱི་རྒྱལ་བ་ལ། བསྟན་འཛིན་རང་རེད་བ། བྱས་ཙང་ང་ཚོ་བསྟན་འཛིན་རང་ལབ་ན་འགྲིག་འདུག་ཕ་གི་ལ་ང་ཚོ་མི་འདུག་ཕོག་སི་ཝེ་གན། ཝོག་སི་ཝེ་གན་ལབ་དུས་ནོར་རེད། ཁྱེད་རང་ཕོག་སི་ཝེ་གན་རེད་ལབ་ཀྱི་ཡོད་རེད། ག་ལ་འདི་རེད་རེད། ག་ལ་ཁོ་འཇར་མན་སྐད་རེད། འཇར་མན་ནང་བཞིན་ཅིག་ལབ་ཡག་གི་འབད་བརྩོན་བྱེད་དགོས་རེད། ཡིན་ན་བསྟན་འཛིན་དེ་བོད་སྐད་རེད། བསྟན་འཛིན་ར་བསྟན་འཛིན། ཁ་ཤས་ཅིག་གིས་ཧེ་ཐེན་ཙིན་འགྲོ་མི་འདུག་ཁ་ཤས་ཀྱིས་ཁ་སང་ངས་ཀྱི་ད་འདི་ལྟར་ལོ་གཅིག་སྔོན་ལ་ཡིན། བཀྲས་དཀོན་མཆོག་ལགས་བི་ཌི་ཡོ་གཅིག་ནང་ལོགས་ལ་གཅིག་ཧེ་ཝང་འགྲོ་མི་འདུག་ཡིན་གྱི་དབང་པོ་འགྲོ་ཅིང་སར་བེད་ཅེ། ཝང་རེད་བ། ཡང་ང་ཚོ་ཝང་འགྲོ་མི་འདུག་མི་སི་ཊར་ཝང་འགྲོ་མི་འདུག་འདི་ཚོ་ངས་ནོར་མ་རེད་བས་བསམ། གང་དབང་པོ་དང་ཐེན་ཙིན་དང་ད་དུང་གཞན་པ་མིང་གཞན་པ་ཁྱེད་ཚོ་ངའི་བི་ཌི་ཡོ་དེ་གང་ཟག་ཉན་ནས་དེ་བ་སླེབས་ཡོད་ན་མིང་གཞན་པ་འགྲོ་འདྲ་མི་གཞན་པ་ཕྱི་རྒྱལ་མི་འདི་ཚོ་ཅིག་ཏོག་ཁོ་རྫིག་ཏོག་ཁོ་མིང་གཞན་པ་དེ་འདྲ་ངས་ཆེ་ཡོད་ན་བར་ཀ་མེན་བྲིས་ཡ་ལོ། འདི་ཁ་ཤས་བྱེད་ཀྱི་ཡོད་རེད། འདི་ང་མགོ་ཚོས་མ་སོང་། ཧེ་ཐེན་ཙིན། ཧེ་ཐེན་ཙིན་འགྲོ་མི་འདུག་ཧེ་ཝང་། ང་ཚོ་ཁ་སང་བི་ཌི་ཡོ་ཞིག་འདུག་ Tibet TV གི་བི་ཌི་ཡོ་ཨ་ད་MD ལ་ཨང་ཀལ་ཝེང་ཨང་ཀལ་ཝེང་ཟ་ཁང་སྐད་གྲགས་ཆེན་པོ་ཆགས་སོང་། ད་ཁོ་རང་གི་ད་ཕ་གི་ཝང་དག་ཆ་ཏག་ཏག་རེད་བ། WANG རེད་བ། མང་པོ་ཅིག་ཨང་ཀལ་ཝེང་འགྲོ་ལབ་ཀྱི་འདུག་ཁོ་རང་གི་ཝང་ཡིན་གྱི་རེད་བ་ཡ། ཝང་དབང་པོ་དབང་རྒྱལ་དབང་ལྡན་ག་རེ་ཡིན་ན་ཅིག་ཡིན་གྱི་རེད་བ། ཡིན་ན་ཁ་ཨང་ཀལ་ཝེང་འགྲོ་མི་འདུག་རྒྱ་མི་སྐད་འགྲོ་བཟོས་བཞག་ཡོད། འདི་ངེད་ཀྱི་ནོར་གྱི་འདུག་ལབ། གལ་སྲིད་ང་ཚོ་Volkswagen གི་ཚབ་ལ་Volkswagen དང་Louis Vuitton ལ་Louis Vuitton ལབ་དགོས་ཡིན་ན། ཨ་ནི་བསྟན་འཛིན་འདི་བསྟན་འཛིན་རང་ལབ་དགོས་རེད། ང་ཚོ་ཕྱི་རྒྱལ་བ་ལ་ད་ཧེ་ཊེན་ཛི་འགྲོ་མ་ལབ་ལ་ཀུ་ཅི། གལ་སྲིད་ཁྱེད་རང་ཊེན་ཛི་ལབ་ཀྱི་ཡོད་ན་མི་འདུག་ཁྱེད་རང་ནོར་རེད་ད། མ་རེད་པས། ངས་གི་འདི་ངེད་ཀྱི་གཞི་བཟུང་ཞུ་འདི་ངས་ད་ག་ཞུ་བ་ལས་ད་ག་སྐར་མ་5་ལས་མང་ང་ཆགས་སོང་། དགོངས་འགལ་མེད་པ་ཞུ། ཡ་ཡ་འདི་འདྲ་ཅིག་ཤེར་གནང་རོགས་གནང་། ལའིཀ་གནང་རོགས་གནང་། སབ་སི་ཀ་རའིབ་གནང་རོགས་གནང་།